མཛོད་གནང་བ་དང་། ཨ་ནི་དཀྱིལ་འཁོར་གྱི་ཐིག་བྲིས་ལ་སོགས་པ་གང་བྱས་པ་དེ་བྱས་ཐམས་ཅད་དེ། ཨ་ནི་ག་རེ་ཟེར་བ་རེད། ད་དེ་རྡོ་རྗེ་འཆང་དང་འདྲ་བ་བལྟ་དགོས་པ་དེ་འདྲ་མང་པོ་གསུངས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ད། ཨ་ནི་ང་རང་ཚོ་ཚང་མ་ཕར་ལྟ་ཚུར་ལྟ་བྱེད་ཡ་རེད་ད། རྡོ་རྗེ་འཆང་དང་འདྲ་བ་རེད་བ། འདི་དང་ད་སྔགས་ཀྱི་ཉམས་ལེན་ཁོ་ན་འདི་རེད་བ། འོ་འདི་གཅིག་བྱས། ཕྱི་དུང་ཐིག་གི་རིམ་པ་གཉིས་པ། རིམ་པ་གཉིས་པ། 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 ཕྱི་ཐིག་ནང་ལ་ཡང་ཕྱི་ངོས་རེད། ཆ་ཆུང་གསུམ་ནང་ཡང་ཆ་ཆུང་གསུམ། འོད་ཕྲེང་ནས་བརྩིས་ཆ་ཆུང་གསུམ། འོད་ཕྲེང་ནས་བརྩིས་ཆ་ཆུང་གསུམ། འདི་ཕྱི་ཐིག་ཟུར་ཐིག་ཆུ་ཚོད་རྒྱ་ཆེ་བཞི་དེ་རེད། རིམ་པ་གཉིས་པའི་རིམ་པ་གཉིས་པ། མཚམས་བཅད་བྱ། ད་ཁོང་འགྲོ་ཚོ་ཨ་ནི་བསྡད་འདུག་ཁོང་ད་དང་པོ་ཨ་ནི་ང་ཚོ་ཁོང་ཚོ་རྩིག་པ་དེ་ད་རེས་ཡར་ལངས་བྱས་འདུག་རྩིག་པ་ནི་ད་ཐིག་པ་འདི་ག་ཚོད་ཡོད། སྒོ་ཚད་གཉིས། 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 གཅིག་དྲུག་རེད་བ། ད་འདི་ག་ཚོད་འགྲོ་ཚར་བ་རེད་བ། ད་འདི་བར་ག་རེ་ག་རེ་ཡོད་ཟེར་ན་རྩིག་པ། ཐོག་དགུ་ཟླ་ཕྱེད། ཤམ་བུ་ད་ཡང་། རེད་བ། ད་དེ་ནས། ད་དེ་ནི་མ་ག་རེ་བརྩི་བ་མཚམས་ལས་རིམ་གྱིས་རིང་བ་ནི། སྒོ་བཅད་སྒོ་འགྲམ་བཅད་སྒོ་ཁྱུད་བཅད་སྒོ་ལོགས་བཅད་པ་རེད་ཟེར་བ། ད་དེ་ནས་ག་རེ་ད་གཉིས་མཉམ། རྟ་བབས་འདི་ལ། གཉིས་མཉམ། གཉིས་མཉམ་དགུ་ཆ། ད་དེ་སྣམ་བུ་ག་བ་ལས་གྲུབ་པ། སྣམ་བུ། སྣམ་བུ་བདུན་པ་དང་སྣམ་བུ་ལྔ་པ་གཉིས། བདུན་པ་གཉིས། ད་དེ་ནས་ཡང་། ཨ་ནི་རྒྱལ་དར། ཆ་ཆུང་རྒྱལ་དར། ཆ་ཆུང་རྒྱལ་དར། ཚངས་པའི་ཆ་ཆུང་རྒྱལ་དར་དང་། བདུན་པའི་ཆ་ཆུང་བདུན་གྱི་རྡོ་ཕྲེང་དང་ནི་འོད་ཆེན་རི་མོ་གསུངས་འདུག་ཚངས་པའི་མཐའ་ལ། དེ་ནས་ཡང་ཆ་ཆུང་བརྒྱད་ཀྱི་མཐའ་ལ། རླུང་གིས་ག་རེ་མཚོན་པ་གསུངས་པ་རེད། རླུང་གིས་མྱང་འདས་མཚོན། མྱང་འདས། དེ་ནས་མེ་ཡིས། རེད་བ། འདི་གཅིག་བྱས། ད་དེ་ནས་ཡ་སྒོ་གིས་ག་རེ་མཚོན་པ་གསུངས་པ་རེད། ད་དེ་ནས་རི་དྭགས་ཕོ་མོ་བརྒྱད་ཡོད་རེད་བ། སྒྲིབ་པ་བརྒྱད་དག་པ་མཚོན་གྱི་རེད་ལ། སྒྲིབ་པ་བརྒྱད་དག་པ་མཚོན་གྱི་རེད་ལ། ད་དེ་ནས་ཆོས་ག་རེ་ཟེར་འདི་འཁོར་ལོ་འདི་ག་རེ་མཚོན་པ་རེད། འཁོར་ལོ་འདི་ད་དེ་ནས་འདི་གཅིག་ད་དེ་ནས་མར་འགྲོ་ནས་ད་འདི་ད་ང་རང་ཚོ་གསང་བ་འདུས་པའི་དཀྱིལ་འཁོར་དབུས་ལ་ཟླུམ་པོ་འདི་ག་རེ་མཚོན་པ་རེད་གསུངས། ཟླུམ་པོ་དེ་ཟླུམ་པོ་དེ་དེ་རོ་འོད་ཟེར་གཞོན་ནུའི་གླིང་དུ་བྱོན་པ། འདན་མ་འཛིན་པའི་དགྲ་ཟུར་ལས་སྤོང་བ་མཚོན་གྱི་རེད་ལ། དགྲ་ཟུར་ལས་འདན་མ་འཛིན་པའི་དགྲ་ཟུར་སྤོང་བ་མཚོན། ཡང་ཐེག་པ་ཆེན་པོའི་རེད་པ། རྡོ་རྗེ་ཐེག་པའི་ཆོས་ཀྱི་རྟག་ཏུ་རྒྱུན་མི་ཆད་པར། ད་བཞག་ཞོག་ད་ཁྱེད་རང་ཤོད་ཨ། སངས་རྒྱས་ཆོས་གསུངས་པ། གཞན་དང་མི་འདྲ་བ་རེད། ད་ཐེག་ཆེན་འདུག་སེ་གི་ནི་ད་འདུག་ཅེས་སྐོར་ཐེངས་འདུག་སེ་གི་ཡ་འདི་ལ་དམིགས་བསལ་ཐུན་མོང་མ་བྱང་ཆ་ཐེ་ཡ་ཞིག་ཡོད་རེད་གསུང་གི་ཡོད་རེད། ད་རྣམ་པ་ཚོ་རྒྱབ་ཚར་རེད། ནི་དེ་ཉམས་མྱོང་ཡོད་རེད། ད་ང་ཚོ་ཚོགས་མི་ལ་དེ་རེད་གསུང་གི་འདུག་ཏན་ཏན་ང་རང་བྱང་ཆ་ཆེན་པོ་ཐེབས་ཀྱི་ཡོད་རེད། བྱས་ཙང་ད་དེ་འོ་ནི་ད་ང་ཚོ་དཀྱིལ་འཁོར་གྱི་རྣམ་གཞག་དེ་ཡག་པོ་ཆགས་ཐུབ་ཀྱི་ཡོད་རེད། དེ་སོང་ཙང་ད་དེ་ཚོ་ང་ཚོ་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཧ་ལས་པ་ཞིག་ད་འདུག་ཆགས་རེད། ང་ཚོ་སྟོན་པ་གོང་མ་ལ་ནི་ང་ཚོ་རྩ་ཆེན་པོ་རེད། དེ་ཡིན་ད་ནི་དེ་སྐོར་ལ་དེ་ང་ཚོ་ཅིག་གི་དྲི་བ་ཕུན་སུམ་ཚོགས་པ་དང་ད་དུང་ཞུ་དགོས་པ་རེད། དེ་ང་སོ་སོ་ཡི་ཞེ་དྲག་ཅིག་ཉམས་མྱོང་ཞིག་བྱས་ན་ཡག་ཟེར། གཞན་དག་ལ་ཡོང་བ་དེ་བྱས་ཟེར་བ་དེ་ལ་ད་ལ་དེ་ལ་ག་འདྲ་ག་འདྲ་བྱ། མི་བསྐྱོད་པ་དེ་དཀྱིལ་འཁོར་གྲུ་གསུམ་པ་བྱས། རྣམ་སྣང་དཀྱིལ་འཁོར་དེ་གྲུ་བཞི་པ་བྱས། དཀྱིལ་འཁོར་བ་དང་རིན་ཆེན་དཀྱིལ་འཁོར་དེ་ནི། གྲུ་ལྔ་པ། གྲུ་བཞི་པ་ལྔ་པ་རེད་ད། རེད་བ། དེ་ནས་འོག་མའི་དཀྱིལ་འཁོར་དེ་གྲུ་དྲུག་པ་ཞིག་རེད། པདྨའི་དཀྱིལ་འཁོར་གྲུ་བདུན་པ་ཞིག་རེད། མི་བསྐྱོད་པའི་དཀྱིལ་འཁོར་སོང་ཙང་གྲུ་གསུམ་རེད། གྲུ་12བྱས་ཡོད་ད། གྲུ་12བྱས་ཡོད། རྩ་ཐིག་བཞི་དེ་ཟེར། ལ་ཡི་ཚད་དེ་ལ་སྒོ་ཚད་བྱས་ན། སྒོ་ཚད་དེ་ལ་ནི། སྒོ་ཚད་དེ་ལ་ནི་སྒོ་ཚད་གཅིག་ལ་ནི། གྲུ་བཞི་བྱས་ན་ད་སྒོ་ཚད་གཅིག་བྱས་ན་འདོམ་གང་འདྲ་པོ་རེད། འདོམ་གང་དེ་ལ་ནི་གྲུ་བཞི་བྱས་ན་སྒོ་ཚད་ནི་ཡོད་ཚད་ད་ང་ཆ་ཆ་ཆ་སྒོ་ཆ་སྒོ་ཆ་ཡོད་ཚད་རྒྱབ་བཞག་ར་དེ་མ་རེད། ད་ལྟ་ནི་ཁྲུ་གང་དང་ཁྲུ་དོ་ས་དེ་དེ་འདྲ་ཡིན་ན་མིན་ན་མི་ཤེས། ད་ག་ནི་ལོ་སུ་ག་འདྲ་བྱས་ཡིན་ན་ཁྲུ་གསུམ་ཁྲུ་བདུན་ཁྲུ་ལྔ་བྱས་དེ། དེ་རིན་པོ་ཆེ་དེ་དེ་བྱས། ད་སློབ་དཔོན་ཀླུ་བྱང་གི་གསུང་ཚུལ་དེ་ལ་སློབ་མའི་དབང་དུ་བྱས་པ་དེ་ལ་སློབ་དཔོན་ཀླུ་བྱང་གིས་ནི་ག་ས་ཁྲུ་གང་ནས་ཨ་ནི་ཁྲུ་1000གི་བར་ཆ་ཚང་མེ་རི་ནི་ཕར་ཁྲུ་གང་དེ་ལ་མེ་རི་ནི་ཆ་ཚང་དུ་ཁྱེར་བ་སོང་བ་ཆ་ཚང་གི་དབང་དུ་བྱེད་ཀྱི་ཡོད་ན་ད་དེ་ག་འདྲ་ཡོད་ན་ད་ང་ཚོ་ར་ཕུང་གི་ཡོད་ཟེར་ནང་ལོགས་ནང་རྐྱང་རྐྱང་འདི་འདི་བོ་དེ་རྐྱང་རྐྱང་ཡིན་ན་ཁྲུ་གང་ནས་1000གི་བར་ལ་དེ་ལ་ཡོད་སུ་ཡོང་གི་རེད། ནི་ཨ་ཕའི་ལོ་མ་ཨ་ཕ་ག་རེ་ཞིག་པ་ན་ལག་མཐིལ་ནས་ནི་དཔག་ཚད་བར་ཞིག་སོང་བ་རེད། དེ་ནས་སྡོམ་གཞུང་དུ་སོང་བ་དེ་ལ་ནི་ཁྲུ་ཕྱེད་ནས་བརྩམས་ཏེ་ཟེར་མ་གཏོགས་ཆུང་མཐའ་རེད་ཟེར་གོ་ལ་ཁྲུ་ཕྱེད་ནས་བརྩམས་ཏེ་ཟེར་མ་གཏོགས། ནི་ཁྲུ་1000ནས་ཁྲུ་གང་ནས་ཁྲུ་1000གི་བར་དུ་བྱ་བ་དེ་ཁྲུ་1000གི་བར་དུ་བྱ་བ་དེ་དང་ཨ་ནི་དཔག་ཚད་བར་དུ་སུ་ཆེ་རེད། དཔག་ཚད་གཅིག་ནི་རིན་པོ་ཆེ་ཁྲུ་བཞི་ཁྲུ་བཞི་ཆགས་འགྲོ་གི་རེད། ད་ང་ཚོ་སློབ་མའི་དབང་དུ་བྱས་པའི་ཡིན་པ་ཆགས་ཙང་ད་ཁྲུ་གང་ནས་ད་ཁོ་ཚོ་ཁྲུ་གང་ནས་ད་ཁྲུ་1000གི་བར་དུ་ཁོ་དེ་ཆགས་ཏེ་ལག་མཐིལ་གྱི་བར་ནས་ཨ་ནི་དཔག་ཚད་བར་གྱི་བར་དེ་གཅིག་ཆགས་ཡོད་རེད། ད་ཆགས་ཡ་ད་དེ་བྱེད་རོགས་ར་རེད་མ་རེད། ཁྲུ་རིན་པོ་ཆེ་དེ་འདྲ་གཅིག་ནང་ལས་ཁྲུ་བཞི་ཆགས་འགྲོ་གི་རེད། ཁྲུ་གང་ནས་1000གི་བར་ཟེར་ན་ཁྲུ་གང་ནས། མེ་རི་ནས་མེ་རི་བར་ད་ཆ་ཆུང་99ཡོད་ལ། འདི་འདུག་ལ་གསང་བ་འདུས་པ་ལ་ཧྲིལ་པོ་རིང་རུ་བྱེད་རུང་དེ་མ་རེད། དེ་ནས་ཨ་ནི་ཁྲུ་གང་ནས་ཁྲུ་1000གི་བར་དུ་དེ་འདྲ་ཞིག་ག་ལེ་བཞག་དགོས་མི་ཤེས། ད་དེ་འདྲ་ད་དེ་ད་ཅི་ཡང་དེ་ཚོ་རེད། དཀྱིལ་འཁོར་ག་འདྲ་ཞིག་ཚང་མ་འགྲོ་དགོས་ཚེ། དངུལ་བཅས་བཞག་དངུལ་ལ་ལེན་དགོས་ར་རེད་མ་རེད། རེད། བ་ར་མེ་ར་སྐད་དེ་ང་ལ་དེ་ག་རེ་ཟེར་བ་ད། རྡོ་རྗེ་ཟེར་བ། སྐད་ཅིག་གིས་རྡོ་རྗེ་ས་གཞི་བ། ལུས་ལ་མེ་རི་ན་བཅས་པ། ལུས་ལ་མེ་རི་ན་བཅས་པའི་ས་དེ་ལས་ཆེ་བའི་དབུས་སུ་དེ་ནི་ག་རེ། ཆོས་འབྱུང་དཀར་པོ་ཟུར་གསུམ་པ། ཆོས་འབྱུང་དཀར་པོ་ཟུར་གསུམ་པ་དེ། རྡོ་རྗེ་སེམས་དཔའ་ཡིན། རྡོ་རྗེ་སེམས་དཔའ་ཡོངས་སུ་གྱུར་པ་ལས་ཡང་ན་ཆོས་འབྱུང་གི་ལུགས་ལ་རེད་མ་རེད། ཐ་ན་ཡོད་རེད། དེ་ཁྱེད་གོ་ར། མ་གཞི་ན་ད་འདི་ལ་ད་ནི་རྡོ་རྗེ་ཡོངས་སུ་གྱུར་པ་ཟེར་མི་སྲིད་ཅིག་ཡོད་མ་རེད། ད་འདི་ལ་ཁ་སང་སྟོང་པའི་ངང་ལས་རྡོ་རྗེ་ཞེས་བྱ་བ་སྐུ་ལ་རིམ་པས་གདན་བཅས་པའི་དབུས་སུ་དེ་ལ་ཡོངས་སུ་དབུས་སུ་རེད་བ། ད་ཆོས་འཁོར་དབུས་སུ་ད་འདི་ནས་ད་མེ་རི་སེམས་དེ་ཆགས་འགྲོ་གི་རེད་མ་རེད། ཨ་ནི་རྡོ་རྗེ་ར་བ། འོག་ཏུ་རྡོ་རྗེ་ས་གཞི། ལོགས་སུ་རྡོ་རྗེ་ར་བ། སྟེང་དུ་རྡོ་རྗེ་གུར། གུར་གྱི་རྡོ་རྗེ་བླ་རེ་དང་གསང་ལེབ་འགྲོ་བ། ད་ནས་སེ་ར་བ་དང་ར་བ་དེ། དེ་གསུངས་པ་ཟེར་ན་ཚུལ་དང་། དེ་ནི་ཟབ་མོ་ལ་སྐྱེ་གི་རེད་ཀྱི་མ་རེད་ན་དེ་ཡོད་རེད་ཡོད་རེད། ད་ལྟ་དེ་ལས་དེ་ལ་གསལ་པོར་མ་སྐྱེས་ཟེར། གོང་ས་ནང་དེ་ཡང་ཨ་ནི་ཐོལ་གྱིས་བྱུང་བ་ཞིག་ཡོང་གི་རེད། ཐོལ་གྱིས་བྱུང་། རྫོགས་སངས་ནི་སྒོམ་རེད་བ། རྫོགས་སངས་ཡིན་ན་རྡོ་རྗེ་འདྲ་སྐུ་ཡོད་རེད་བ། འདྲ་སྐུ་སྒོམ་རེད་བ། འདྲ་སྐུ་སྒོམ་ཟེར་འདྲ་སྐུ་སྒོམ་ཟེར་ཨ་ནི་ཐོལ་གྱིས་བྱུང་བ་ཞིག་རེད། སྐྱེ་བའི་སྐབས་ལ་ནི་སྟོང་པའི་ངང་ལས་ཚུར་སྐྱེ་བ་རེད་ཟེར། སྟོང་པའི་ངང་ལས་སྐྱེ་རེད། གསལ་པོ་འདྲ་བ་མ་རེད། བདེ་མཆོག་སངས་རྒྱས་གཅིག་པ་ཡིན་གྱི་ཆོས་འབྱུང་དམིགས་སུ་མེད་དོ། སྟོང་པའི་ངང་ལས་སྐྱེ་དགོས་རེད། ཆོས་འབྱུང་ཡོད་རེད། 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 སྐྱེ་དགོས་རེད། སྐྱེ་དགོས་མ་རེད། འདོད་ཆགས་ལ་ཡོད་མ་རེད། ཨ་ནི་སྒོམ་དོན་ལ་ཨ་ནི་གསུང་དགོས་རེད། མི་དགོས་མ་རེད། ད་ལྟ་དེ་ཡང་མི་ཤེས་ཤིག་ད་ང་ཚོ་གོང་མའི་རྒན་རྣམ་པ་ཚོ་ཡང་བཞག་རྒྱུ་ནི་དེ་འདྲ་ཡོད་ན་ད་ཚང་མས་ད་དྲི་བ་བཏང་དགོས་ཡོད་མ་རེད་བ། དེ་གང་ཟེར། ལྷ་ཚོགས་དུ་བྱས་ཏེ་རྡོ་རྗེ་གི་ཚུལ་ཡོད་ཅེས་དུས་ཀྱི་མཉམ་ལ་བྱེད་ཀྱི་འདུག་བ། དེ་དང་གཅིག་པ་ཡིན་རེད། གཞལ་ཡས་ཁང་ནང་ལྷ་བསྐྱེད་ཡོང་ར། ལྷ་བསྐྱེད་ལྷ་རིམ་པ་བཞིན་དུ་བསྐྱེད་མི་འདུག་མི་གཅིག་གཞལ་ཡས་ཁང་དེ་དང་དེ་པ་གྲུབ་པ་དང་ལྷ་དུ་མཉམ་དུ་བསྐྱེད་ཀྱི་འདུག་བ། དེ་དང་རྡོ་རྗེ་གི་ཚུལ་དུ་དེ་ཀ་ར་ཟེར་དགོས་རེད། འདི་ཅི་ལ་ཕམ་ནས་བསྐྱེད་དགོས་རེད། འདི་བསྐྱེད་ལ་ན་རྡོ་རྗེ་གི་ཚུལ་དུ། ཕམ་ནས་ན་ཚོད་འགྲོ་བ་ཞིག་ཡོད་མ་རེད། ན་ཚོད་པད་མ། སྣ་ཚོགས་པད་མ་དེ་དེ་བྱས། ད་སྣ་ཚོགས་པད་མ་དེ་ལྟེ་བ་དེ་ལ། འབྱུང་བཞིའི་དཀྱིལ་འཁོར། འབྱུང་བཞིའི་དཀྱིལ་འཁོར། འོ་ཡ། དེ་ནས་འབྱུང་བཞིའི་དཀྱིལ་འཁོར་ཀྱང་འདུག་འབྱུང་བཞིའི་དཀྱིལ་འཁོར་ཡོངས་སུ་གྱུར་ལ། འབྱུང་བཞིའི་དཀྱིལ་འཁོར་སྐྱེ་མི་འདུག་བསྐྱེད་རྫོགས་རང་ལས་ཡིན། འཇིག་རྟེན་ལ་འབྱུང་བཞིའི་དཀྱིལ་འཁོར། གང་ལ་ཀྱང་། གང་ལ་སྐྱེ་ས་རེད། གང་ལ་སྐྱེ་ས་རེད། རེད་མ་རེད། ད་ལྟ་འདི་ལ་འབྱུང་བཞིའི་དཀྱིལ་འཁོར་གཞན་ལ་སྐྱེ་འདུག་རེད་མ་རེད། འཇིག་རྟེན་ལ་འབྱུང་བཞིའི་དཀྱིལ་འཁོར་སྔོན་དུ་སྐྱེ། དེ་འབྱུང་བཞིའི་དཀྱིལ་འཁོར་གྱི་ནང་དུ། ཨ་ནི་ག་རེ། སྲུང་འཁོར་རྩིབས་བཅུ་པ་དེ་སྐྱེ། འབྱུང་བཞིའི་དཀྱིལ་འཁོར་སྔོན་ལ་སྐྱེ་ཚར། རྩིབས་བཅུ་པ་དེ་ནང་ལོགས་ལ་ནི། ཆེ་ཆུང་གི། འབྱུང་བཞིའི་དཀྱིལ་མེའི་དཀྱིལ་འཁོར་རེད་ཟེར། མེའི་དཀྱིལ་གསུམ། ཟུར་གསུམ། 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 མེའི་དཀྱིལ་འཁོར་རེད། ད་ལྟའི་སང་པས་ནི་མེའི་དཀྱིལ་འཁོར་དུ་ན་ག་རེ་དགོས། མེའི་དཀྱིལ་འཁོར་ཆུ། ཆུ་དཀྱིལ་འཁོར་བསམ་བློ་ག་རེ་དགོས། དཀར་པོ། དཀར་པོ་བྱས། ཁ་དོག་དཀར་པོ། ཁ་དོག་དཀར་པོ། ཟླུམ་པོ། ཟླུམ་པོ། དེ་ནི་ད་དེ་ག་པ་ནས་ག་པར་སླེབས་དགོས། མེ་རི་ནས་མེ་རི། ད་ནི་ཐིག་གུ་ཐུང་ངུ་འགྲོ་ག་རེད། ཐིག་གུ་ཐུང་ངུ་འགྲོ་ལ་ངོ་ཡ། ཆ་ཆེན་16་དང་། ཆ་ཆེན་16་དང་ཆ་ཆུང་64། སྒོ་ཚད་16། སྒོ་ཚད་16་དང་ཆ་ཆུང་64། ཡང་མ་ཅིག་གཞོན་པ་དེ་ལས་ཀྱི་རེད། གཞོན་པ་དེ་རྩ་བ་སྐྱོ་ཡ་འདུག་ལྟ་དགོས་པ། རྩ་བ་མཉམ་དུ་སྐྱོ་ན་ཡག་པོ་རེད། ཟླུམ་པོ་གཅིག་བསྐོར་དགོས། ཨ་ནི་ཟླུམ་པོ་གཅིག་བསྐོར་དགོས་རེད་བ། ལའོ། ཇི་ལྟར་རིགས་པའི་ཟླུམ་པོ་བསྐོར། ཇི་ལྟར་རིགས་པའི་ཟླུམ་པོ་ཟེར་ད་ཨ་ནི་དཀྱིལ་འཁོར་གྱི། རྩ་ཐིག་པ། རྩ་ཐིག་པ། རྩ་ཐིག་པའི་ནང་ན། བདུན་པ་དེ་དང་། རྩ་ཐིག་པ་དེ། རྩ་ཐིག་རྩ་ཐིག་རྩ་ཐིག་པ། སྟེང་ལྡན་ཚངས་ལྡན་གཉིས་པ་དང་། གཉིས་པ་དང་ཡིན་དུ་ཆ་ཤས་བྱ། སྟེང་ལྡན་ཚངས་ལྡན་གཉིས་པ་དང་། ཚངས་ལྡན་གཉིས་པ་དང་། ད་ཚངས་ལྡན་གཉིས་པ་བཏབ་པའི་རྗེས་ལ། ཟུར་ཐིག་དང་མདའ་ཐིག་གཉིས་ལྟ་བ་གི་འདི་སླེབས་པའི་སྐོར་བ། ཟུར་ཐིག་མདའ་ཐིག་མདའ་ཐིག་མདའ་ཐིག་ལྟ་བའི། མདའ་ཐིག་ལྟ་བའི་རེད་གཙོ་བོ། ཨ་ནི་སིལ་བུ་དེ་མར་བརྐྱངས་ནས་མིའི་དཀྱིལ་འཁོར་དེ་མར་བརྐྱངས་ནས་ཧའི་ཐག་པ་དེ་ཧའི་ཐག་ནས་ཐག་པ། བརྐྱངས་ནས་ཨ་ནི། དེ་གཉིས་པོ་དེ་ལ་སུམ་ཆ་ནས། སུམ་ཆ་ནས་སུམ་ཆ་ནས་གཅིག་པའི་གཉིས་ལྷག་རོ། ད་སུམ་ཆ་གཉིས་ལྷག་རོ། དེ་བརྒྱད་ཆ་ལ་བརྒྱད་ཆ་དང་དེ་བརྒྱད་ཆ་ཡར་བཅུ་ཡར་བཅུ། སུམ་ཆ་གཉིས་ཡོད་རོ། སུམ་ཆ་ལ་བགོ་བཤའ་ཡོད། སུམ་ཆ་གཅིག་ཕར་བཅུ་ད་གཉིས་ལྷག་རོ། སུམ་ཆ་གཉིས་དེ་ལ་བརྒྱད་ཆ་ལ་ཕར་ཚང་། ཆ་བརྒྱད་སོགས་དགོས་དགོས་རོ། ད་བརྒྱད་ཆ་ནང་དེ་བརྒྱད་ཆ་ད་ག་རང་བརྒྱད་ཆ་དེ་སུམ་ཆ་གཉིས་ལ་བསྣན་དགོས། ནས་ཡང་དེ་བརྒྱད་ཆ་དེ་ག་བར་གནང་དགོས་རེད། སུམ་ཆ་གཉིས་དེ་བརྒྱད་ཆ་དེ་གནང་དགོས་རེད། སུམ་ཆ་གཉིས་གང་གནང་དགོས། སུམ་ཆ་གཉིས་དེ་ལ་བསྣན་དགོས། སུམ་ཆ་གཉིས་བརྒྱད་ཆ་དེ་གནང་དགོས། སུམ་ཆ་གཉིས་བརྒྱད་ཆ་གནང་དགོས། སུམ་ཆ་གཉིས་ཀྱི་བརྒྱད་ཆ་དེ། སུམ་ཆ་གཉིས་ཀྱི་བརྒྱད་ཆ་དེ་གང་གཉིས་ཀ་སུམ་ཆ་གཉིས་ཕུད་ནས་སུམ་ཆ་གཉིས་ཕུད་ནས་སུམ་ཆ་གཅིག་དེ་ཆུང་བས་སུམ་ཆ་གཉིས་དེ་རིང་ང་ཆགས་རོགས། སུམ་ཆ་གཉིས་དེ་བརྒྱད་ཆ་དེ་ནང་གི་རེད། སུམ་ཆ་གཉིས་བརྒྱད་ཆ། གཅིག་གི་བརྒྱད་ཆ་ནང་གི་རེད། སུམ་ཆ་གཉིས་བརྒྱད་ཆ་གཅིག་པ་རེད། སུམ་ཆ་གཅིག་གི་བརྒྱད་ཆ་དེ་ནང་མ་རེད། སུམ་ཆ་གཉིས་ཀྱི་བརྒྱད་ཆ་དེ་ནང་གི་རེད། སུམ་ཆ་གཉིས་ཀྱི་བརྒྱད་ཆ་དེ། ཁ་སང་དེ་ཚེས་བརྒྱད་དུ་ཙམ་ལ་སུམ་ཆ་གཅིག་